ལྷན་རྒྱས་ཁམས་བཟང་། ང་ཟླ་འདིའི་རྩིས་དཔྱད་སྙན་སྒྲོན་ཞུ་མཁན་སྐར་རྩིས་པ་ནོར་བུ་ཚེ་རིང་ཡིན། བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་12ཀྱི་ཚེས་ཆ་ལེགས་པ་ཁག་དང་ཟླ་ཤས་དུས་ཆེན་བཅས་ངོ་སྤྲོད་ཞུ་རྒྱུ་ཡིན། བོད་ཟླ་12ལ་འབྱུང་རྩིས་ཀྱི་ལུགས་ནས་ཡོས་ཟླ་བ་དང་སྐར་རྩིས་ཀྱི་ལུགས་ནས་རྒྱལ་ཟླ་བ་ཞེས་བརྗོད་པ་ཡིན། བོད་ཟླ་12ཀྱི་ཚེས་1ནས་སོ་ནམ་གྱི་ལོ་གསར་འགོ་བཙུགས་ཀྱི་ཡོད། དེའི་དམངས་ཁྲོད་ནས་བཤད་སྲོལ་དེ་འདྲ་ཞིག་ཡོད་འདུག་པ་སྟེ། ཡུལ་པའི་ལོ་གསར། སོ་ནམ་གྱི་ལོ་གསར། ཞིང་པའི་ལོ་གསར། ཤར་ཕྱོགས་ཀྱི་ལོ་གསར་ཞེས་བོད་མདོ་དབུས་ཁམས་གསུམ་དུ་རྒྱ་ཆེ་བའི་ཡུལ་ལུང་འདྲ་མིན་ནང་ཡུལ་སྐད་ཤས་ཆེ་བའི་དབང་གིས་འབོད་ཚུལ་ཅུང་མི་འདྲ་བ་ཙམ་ལས། དོན་དུ་རང་རེའི་སོ་ནམ་གཞིས་ཁུལ་དུ་དུས་རྟག་ཏུ་མྱོང་བ་ཆེ་བས། རྒྱལ་པོ་ཚོས་ཉིན་མཚན་དུས་ཞེས་འཆི་བ་རྒྱུ་སྐར་ཉི་རྒྱལ་ལ་བརྟགས་པའི་ཐོག་ནས་གནམ་ལ་སྐར་མ་གང་འཆར་བའི་དུས་སུ་ས་ཐོག་ལ་འགྱུར་བ་གང་ཡོང་དང་། དེའི་དུས་སུ་ཞིང་འབྲོག་ཐོན་སྐྱེད་ཀྱི་བཟང་ངན་ལ་བརྟགས་པའི་སྐར་རྩིས་ཀྱི་རྩིས་འབྲས་ལྟར། སོ་ནམ་གྱི་ཞིང་ལས་འགོ་བཙུགས་པའི་བྱེད་སྒོ་ཞིག་ལོ་གསར་གྱི་དགའ་སྟོན་དུ་གྱུར་བ་ཡིན། དུས་ད་ལྟ་ཡང་བོད་ཀྱི་དབུས་གཙང་ཁུལ་ཙམ་མ་ཟད། མདོ་སྟོད་སྨད་གཉིས་ལ་མི་ཉམས་རྒྱུན་འཛིན་བྱེད་བཞིན་ཡོད་པ་ཡིན། བླ་གཟའ་དར་དུས་འཕྲིན་ལས་སྒྲུབ། སྲོག་གཟའ་རྒྱལ་ལ་གཤེད་གཟའ་བཅོལ། ཞེས་གསུངས་པ་བཞིན། ཟླ་འདི་ནང་ལ་གཟའ་བཞི་པ་དར་བ། གཟའ་ཟླ་བ། གཟའ་ལྷག་པ། གཟའ་པ་སངས། བཞུད་པ། གཟའ་ཉི་མ། མིག་དམར། རྒུད་པ། གཟའ་ཕུར་བུ། རྒོད་པ། གཟའ་སྤེན་པ་བཅས་ཡིན་པས་ལྷན་རྒྱས་ནས་ཐུགས་སྣང་ཡོད་པ་ཞུ། བོད་ཀྱི་ལོ་ཐོའི་ཚེས་ཁོངས་ནང་ཚེས་སོ་སོ་ལ་མཁོ་བའི་གནང་སྒོ་10ཡོད་པ་ལས། གཅིག་གསུམ་མགྲོན་གྱི་གནང་སྒོ། གཉིས་གསུམ་ཚོང་གི་གནང་སྒོ། གསུམ་གསུམ་བུ་ཡི་གནང་སྒོ། བཞི་གསུམ་དམག་གི་གནང་སྒོ། ལྔ་གསུམ་གཉེན་གྱི་གནང་སྒོ། དྲུག་གསུམ་མཁར་གྱི་གནང་སྒོ། བདུན་གསུམ་བག་མའི་གནང་སྒོ། བརྒྱད་གསུམ་དུར་གྱི་གནང་སྒོ། དགུ་གསུམ་གཤེད་ཀྱི་གནང་སྒོ། 13 ལྕེའི་གནང་སྒོ་བཅས་གནང་སྒོ་10ཡོད་པ་ལས། མགྲོན་གྱི་གནང་སྒོ་ལ་མགྲོན་ཆས་དང་རྒྱལ་ཆས་འདོན་ཉན་མི་རུང་། ཚོང་གི་གནང་སྒོ་ལ་ཚོང་ལས་འགོ་བཙུགས་མི་རུང་། བུ་ཡི་གནང་སྒོ་ལ་བྱིས་པ་བཙས་སྟོན་དང་ཐོག་མའི་གོ་འདོན་མི་རུང་། དམག་གི་གནང་སྒོ་ལ་དམག་དང་ཁ་མཆུ་རིགས་འགོ་བཙུགས་མི་རུང་། གཉེན་གྱི་གནང་སྒོ་ལ་གཉེན་སྟོན་ལ་སྟོན་མོ་མི་རུང་། མཁར་གྱི་གནང་སྒོ་ལ་མཁར་ལས་དང་ཉམས་གསོ་ཁྱིམ་སྤོ་བཅས་མི་རུང་། བག་མའི་གནང་སྒོ་ལ་བག་མ་གཏོང་རིན་མི་རུང་། དུར་གྱི་གནང་སྒོ་ལ་དུར་བཏབ་མི་རུང་། གཤེད་ཀྱི་གནང་སྒོ་ལ་གཤིན་པོའི་ཆེད་ལས་དང་སྟོན་མོ་མི་རུང་། སྤྱི་ཡི་གནང་སྒོ་དང་ལས་དང་བྱ་བ་སྤྱི་དང་ཁྱད་པར་དོན་འགྲོ་རིགས་མི་རུང་། གལ་ཏེ། དུས་ཚོད་དེ་ལས་དོན་འདི་རིགས་མ་བྱེད་ཐབས་མེད་ཡིན་ན། དེ་ལ་ཞབས་བརྟན་དང་གཏོར་མཆོད་བཅས་ཡོད་པས་ཁྱེད་རྣམས་ནས་རྡ་ས་འགྲོ་ཕན་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་དུ་འབྲེལ་བ་ཡོད་པ་ཞུ། སྤྱིར་ཟླ་འདིའི་གཟའ་རྣམས། ཆུ་སྐོར་ལ་སྤྱོད་པ་ཤས་ཆེ་བས། གནམ་འཐིབས་པ་མང་ཞིང་ཁ་ཆར་འབབ་པ་མང་། བྱེ་བྲག་ཏུ། ཚེས་2། 4། 7། 12། 14། 19། 20། 21། 22། 24། 26། 27བཅས་ལ་ཁ་ཆར་འབབ་པ་དང་རླུང་བུ་ལྡང་ངོ་། ཟླ་འདིའི་ཚེས་1ནས་ཚེས་16བར་བུམ་དུང་ཤར་དང་། ཚེས་17ནས་ཚེས་30བར་བུམ་དུང་ལྷོ་ཕྱོགས་སུ་འཁེལ་བས་ཕྱོགས་དེའི་ལས་དོན་གཉེར་བར་འཛེམ། གཟི་འབུམ་ལྷོ་ནས་བྱང་དུ་ནམ་ཕྱེད་རྒྱུ། ཚེས་22ལྷག། བོད་ཟླ་12ཀྱི་ཚེས་2། ཚེས་8། ཚེས་14། ཚེས་20། ཚེས་26བཅས་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་དེ་ངེས་པར་དུ་གནང་དགོས། སྤྱིར་ཟླ་འདི་ཚེས་ཆ་བཟང་བ་ཁག་དང་འབྲིང་བ་ཁག་མང་དག་ཡོད་ན་ཡང་། དེའི་ཚེས་ཆའི་ལོངས་སྤྱོད་ཀྱི་ཡུལ་ཚེས་དང་ས་བདག་རྩུབ་འཇིགས་ཀྱི་གནས་སྟངས་ལ་གཞིགས་ཏེ་ཆེས་ཚེས་ཆ་བཟང་བ་ལྔ་ཟུར་འདོན་ཞུས་ཡོད། བོད་ཚེས་གཅིག། ཕྱི་ཚེས་དང་པོའི་ཚེས་པ་12རེས་གཟའ་པ་སངས་བཟང་། བཟང་བ་དེ་ལ་བག་མའི་ལས། ཚོང་ལས། སྨན་བཅོས་ཀྱི་ལས། མཁར་ལས། ལྷ་མཆོད། སྐྲ་སེར་བྲེག་པ། ཁ་མཆུ་དང་རྩོད་པ། ངན་པ་ལ་སྦྱིན་སྲེག་དང་ནད་ཐེབས་པ། ཇ་རྐུན་ཤོར་བ། དྲག་ལས། སྟར་དང་མེ་བཙའ། མགྲོན་པོ་ལ་སྟོན་མོ་བྱ་བ། བོད་ཚེས་11། ཕྱི་ཚེས་22རེས་གཟའ་ཉི་མ་བཟང་། མི་ཆེན་མཇལ་བ་དང་ལྷ་གསོལ་བ། མེ་དང་འབྲེལ་བའི་ལས་ཀ། དར་བཙུགས་པ། ཐག་པ་བཅའ་བ། དབང་དྲག་གི་ལས། ངན་པ་ལ། རོ་འདོན་པ། མེ་ཏོག་ཤིང་བཙུགས་པ། མཁར་ལས། སྒོ་གསར་གྱོན་པ། ཁྱིམ་གསར་འཛིན་པ། རབ་གནས། སྟར་དང་མེ་བཙའ། མགྲོན་པོ་ལ་སྟོན་མོ་བྱ་བ། བོད་ཚེས་12། ཕྱི་ཚེས་22རེས་གཟའ་ཟླ་བ་བཟང་། ངན་པ་དེ་ལ་སྦྱིན་སྲེག་དང་ཚོང་འགོ་བཙུགས། དབང་ལས། དྲག་ལས་བཅས་ལ་ངན་པ་དང་དེ་བཞིན་དུ་གཞན་ཀུན་ལ་ཡང་བཟང་། བོད་ཚེས་15། ཕྱི་ཚེས་25རེས་གཟའ་ཕུར་བུ་བཟང་། ངན་པ་ལ་སྐྲ་སེར་བྲེག་པ་དང་ཕྱུགས་གཏོང་བ། གཉེན་སྟོན་ལ་སྟོན་མོ་བྱ་བ་བཅས་ལ་ངན་ན་ཡང་དེ་བཞིན་གཞན་ཀུན་ལ་བཟང་བ་དང་དམིགས་བསལ་ཆོས་སྤྱོད་ཀྱི་ལས་ལ་བརྩོན་ན་ཆེས་བཟང་བ་ཡིན། བོད་ཚེས་30། ཕྱི་ཚེས་2པའི་ཚེས་9རེས་གཟའ་པ་སངས་བཟང་། བཟང་བ་དེ་ལ་བག་མའི་ལས། ཚོང་ལས། སྨན་སྦྱོར་ལས། མཁར་ལས། ལྷ་མཆོད། སྐྲ་སེར་བྲེག་པ། ཁ་མཆུ་དང་རྩོད་པ། ངན་པ་ལ་སྦྱིན་སྲེག་དང་ནད་ཐེབས་པ། ཇ་རྐུན་ཤོར་བ། དྲག་ལས། སྤྱི་དོན་ལས་སོགས་ལ་ངན། རྣམ་པ་ཚོས་གོང་གི་ཚེས་ཆ་རྣམས་ མཁྱེན་པས་མཐོང་ནས་ཞི་དྲག་དབང་དྲག་གི་ལས་དང་། ཁྱད་པར་དུ་ཆོས་སྤྱོད་ཀྱི་དུས་བཟང་ལ་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས། དེ་བཞིན་དུ། ནམ་དུས་ཀྱི་དུས་ཚོད་དང་བསྟུན་པའི་ཐོག་ནས་ཟས་སྤྱོད་སྤང་བླང་ཐོག་ལ་ཐུགས་སྣང་ཡོད་པར་ཞུ། ཐུགས་རྗེ་གནང་།